ང་ད་ལྟ་ལ་བརྙན་ཐུང་བཟོ་དེ་ཡིན་པ་ང་རང་ག་རེ་ཚོར་ཡོང་གི་འདུག་ལབ་ན་ར། དེ་རིང་ང་མེག་ལོར་གངས་ཅི་ལ་ཐེངས་དང་པོ་སླེབས་ཀྱི་འགྲོ་ཚོར་སླེབས་ཀྱི་འདུག་ད་འདི་ནི་མཐོང་ར། जिंदगी बहुत कीमती है। उसके एक एक पल को खुलकर जियो। མི་ཡོད་མང་པོ་སླེབས་དུས་ཞག་མ་ཨེམ་ཊི་ནང་ལ་ཡོད་ཀྱི་རོགས་འདུག་དེ་རིང་འདི་ལ་ང་ཚོ་མེག་ལོར་ལ་འདི་ནི་ཡང་དཔེ་དཀའ་ལས་ཡོད་རེད། ད་ང་ཚོ་གི་འདི་ག་ལ་འོ་རེད། ཆུ་འགྲོ་ས་པའིབ་ཁྱེར་བྱས། ཨ་ནི་ང་ཚོ་འདི་ལ་ཡི་གེ་ཅིག་སྦྱར་བཞག་ཡོད་རེད། རྣམ་པ་ཚོ་ཚང་མ་ཚང་མ་གཟིགས་རོགས་གནང་། གལ་སྲིད་འདི་ནས་ཡང་ཆུ་མང་པོ་བྱས་ཨ་ནི་དེ་ལ་འདི་ནས་ད་འདི་ནས་ཡང་ཆུ་འདི་ནས་ཕྱི་ལོགས་འདི་ནས་བཞག་འདུག་ཡིན་དུས་ང་ཚོ་འདི་ཁང་པ་ལ་ཆུ་ཁྱེར་ནས་ཨ་ནི་ཁང་པ་འཕྲོ་བརླག་བཏང་ཡ་དང་དེ་འདྲ་བྱུང་གི་འདུག་འོ་འདི་ཅི་ཙང་། དེ་ང་ཚོ་འདི་ལ་ཡི་གེ་ཅིག་སྦྱར་བཞག་ཡོད་རེད། རྣམ་པ་ཚོ་ཚང་མ་གཟིགས་རོགས་གནང་། ང་ཚོ་སབ་སི་ཀ་རའི་བར་ཅིག་ཐུག་སོང་། ད་འདི་ནས་ད་ཡང་འདི་ཡོད་ན་གང་ཞིག་ད་འདི་ནས་ཡར་འགྲོ་གི་ཡོད་ད་ག་ནས་ཞེས་ཞེས་ནས་ད་ལྟ་སྤྲེའུ་ཅིག་ཐུག་སོང་ཡ། ད་ལྟ་སྤྲེའུ་ཅིག་ཐུག་སོང་ཡ། ཨ་ནི་ཁ་པར་ཅིག་བཏང་དགོས་ར་ཨ་ཅེ། སྤྲེའུ་ཅིག་ཐུག་སོང་ཡ། སྤྲེའུ་དེ་འདིར་བཞག་ང་ལ་ཁོ་རེ། རྐང་པ་ནད་པ་རེད་འདུག་ར། སྤྲེའུ་རྐང་པ་ནད་པ་རེད་ཤག་ཨོ་སི་རེད་ཤག་ཁ་པར་ཅིག་བཏང་། ཨ་ཡོ། ཞེས་གསུངས་པ་ཡ་གང་ཅི། ད་ལྟ་ང་འདི། སབ་སི་ཀ་རའི་བར་ཅིག་ཐུག་སོང་ཡ། སྔོན་མ་ང་ཚོ། སྔོན་མ་ང་ཚོ་ག་རེ་ཟེར་དེ། འཛིན་གྲྭ་གཅིག་པ་ཅིག་ཡོད་ཡོད། ཁོང་ཡིན་ས་རེད་བསམ་སོང་། ད་རེད་མི་འདུག་ཧ་ལོ་ཧ་ལོ་ག་བྱེད་པ། འགྲམ་ལ་འགྲོ་ར་མ་རེད། ཧ་ལོ། ག་ནོ་ལོ། ཨ་ལེ་ཡ་ཡ། ཤོ་ལོ་སི། སྤྲེའུ་མི་འདུག་ད། ཨ་ཡ། ཨ་ཡ། ལེས་ད་ལེས། མ་བསྟན་ལ་ཟེར། ཧ་ལོ། ཧ་ལོ། ག་རེ་ཚ་སོ་ནི། ད་ལྟ་ཡང་མོ་དེ་སེ་ངོ་ཚ་གི་རེད་ར། ཨ་ནི་ག་རེ་ཟེར་པར་དང་དེ་ནས་བརྙན་ཐུང་བཟོ་ཡ་ལ་དཔེ་ངོ་ཚ་གི་རེད། འོ་དེ་ཅང་ཁོ་ལས་མེད་ལ་སོ་འོ་དགེ་མི་འདུག་བྱ་ཞེ་ར། ང་ཚོ་ད་ག་ལས་ཡོད་དེ་ལ། ད་དེ་ལ་དེ་ལ་ད་ད། གཟབ་རྒྱས་རེད་ཤག་ད་གཟབ་རྒྱས། ཊེ་སི་ཊི་ཊེ་སི་ཊི། ཁ་ལག་ཟ་ཚར་སོང་། ད་ཡིན་ནའི་སྐད་ཆ་དཔེ་མང་པོ་བཤད་ད། ཨ་ནི་འདི་ལ་གློག་ཐབ་འདུག་ར། འོ་འདི་དྲོ་འཇམ་བྱས། གློག་ཐབ་འདུག་གློག་ཐབ་འདི་ལ་ཨ་ནི་ཏེ་སི་ཏེ་ཨ་ནི་དཔེ་རྐང་པ་ཚོ་དྲོ་ཤུགས་ཆགས་སོང་། ད་ག་ནང་བཞིན་ད་འདི་ལ། Gift from Slimming། མིང་ཤ་ཀྱེ་མ་ཤ་ལ། མ་ཤ་མ་ཤ། མིང་ཤ་མེད་ལ་སི་ད་ཁོ་རང་ཁ་ཚང་ཁོ་རང་གི་རེད་ད། ཧེན་མེཌ། ཁོ་རང་བཟོ་རྒྱུ་ལག་པ་ནས་བཟོ་རྒྱུ་རེད་ད་ར། ཨ་ནི་དཔེ་སྙིང་རྗེ་འདུག་ལས་མ་ང་ལ་སྤྲད་སོང་། ཅི་ཅི་ནང་སི་ཏེ། འདྲ་རེད་ད། ང་ཚོ། ད་ང་ཚོ་འདྲ་རེད་ད་ད། དེ་དཔེ་སྒོ་འབྱེད་དཔེ་འགྲོ་གི་འདུག་ད། ཁྱེད་ཚོ་དགོས་ཡོད་ན་ད་ང་ལ་དེ་བྱེད་ཤོག་ག་ལ་བ་རེད། ཁོ་དེ་ནི་མ་འདྲ་རེད། ཡ་རོ། ང་ལ་ལ་ར་ཨ་ནི་ངས་ཁྱེད་ལ་མོ་ལ་ལ་གོ་ཨ་ནི་དེ་འདྲ་གོ་ན་ཨ་ནི། རྒྱབ་ལ་ཆེན་བཏང་ཤོག་ར། སྒོར་མོ་ག་ཚོད་རྒྱག་ཡིན། ང་ལ་ད་འདི་རེད་ཟེར་ཕི་རི་ལ་ར་ཟེར་ར། ང་ལ་སྒོར་མོ་སྤྲད་དགོས་མ་རེད་ར། འོ་ནི་ཁོ་ཡང་རྔན་པ་བྱེད་ལ་ཟེར། ཁོ་རང་དང་པོ་ལ་ཡིན་ལ་སོ། འོ་དེ་བྱས་ཐུགས་ཆེ་གནང་། དཔེ་འགྲོ་བྱུང་ས་རེད། འགྲོ་འདུག་ད་བྱུང་ས་རེད་མ་རེད། ཨ་ནི་ཁྱེད་ཚོ་དགོས་ཡོད་ན་ཨ་ནི་ལབ་ཤོག་ལོ། ཨ་ནི་འདི་ནམ་རྒྱུན་ལས་ཏེས་མི་གཞན་དག་ལས་ཏེས་གོང་ཆུང་བ་བྱས་ཡིན་ལ་སོ། ཁོ་རང་ལག་པ་གི་དེ་ནས་ཅི་ཞིག་རེད། དེ་ཅི་གོན་ཅི་པས་ང་རང་གཅིག་པུ་ཤ་སྐད་འགྲོ་འདུག་གི་འདུག་ད། དཔེ་ཡག་པོ་འདུག་དེ་འགྲོ་འདུག་ར། ཨ་ནི་རྣམ་པ་ཚོ་དེ་འདྲ་དགོས་ཀྱི་ཡོད་ན་ང་ལ་ལ་ར། ཨ་ནི་ངས་ག་རེ་ཟེར་དེ་མོ་ཡོད་ནི་བཟོས་རེད། ཁོ་རང་འདི་དང་པོ་བཟོས་ཡིན་ལ་ཟེར། འོ་འདི་བྱས་ཙང་ང་ལ་སྤྲད་སོང་། དཔེ་འགྲོ་འདུག་ད། གནམ་གཤིས་དྲོ་ལ། གནམ་གཤིས་དྲོ་ཟེར། གནམ་གཤིས་གྲང་མོ་ལ་གོན་ཡག་པོ་འདུག་ད་ང་ཚོ་འདི་ནས་ཡར་ག་པར་འགྲོ་གི། ཨ་ནི་གླིང་སྐོར་འགྲོ་གི། གླིང་སྐོར། ད་འདི་ནས་ཡར་འགྲོ་དུས་ཡོད་ང་ཚོ། གླིང་སྐོར་ལ་འགྲོ་གི་ཡོད་ད། ད་ང་ཚོ་གཙུག་ལག་ཁང་ལ་ད་དེ་ལམ་ཁ་བཟོ་གི་འདུག་ལམ་ཁ་བཟོ་གི་འདུག་དེ་ལས་དེ་ནི་མང་པོ་བཟོས་ཚར་ཤག་ད། ད་ང་ཚོ་དེ་ག་བཟོས་ཚར་ཤག་ཨོ་འགྲོ་ན་འགྲིག་འདི་ལ་གསར་པ་བཞེངས་ཤག་མ་ཎི་ལྷ་ཁང། ད་ཡུལ་ལྗོངས་ཡག་པོ་མཐོང་གི་འདུག་མ་གཙུག་ལག་ཁང་ལ་མི་ད། དེ་རིང་གཙུག་ལག་ཁང་ལ་མི་ཡོད་མང་པོ་འདུག་ཡོད་མང་པོ་ཡོད་མང་པོ། ད། མཆོད་མཇལ་ལ་དཔེ་མང་ཕེབས་ཤག་གསར་པ་བཟོ་གི་འདུག་ར། ག་རེ་གསར་པ་བཟོ་གི་འདུག་བསྟན་དགོས་ལོ་ང་། ང་སྔོན་མ་ནས་བསམ་སོང་ར། ག་ཚོད་ན་ཡག་པོ་འདུག་བསམ་སོང་ར། དངོས་གནས་གསར་པ་བཟོ་གི་འདུག་ཡ། དེ་ཐང་ཡག་པོ་བཟོས་ན་འགྲིག་གི་འདུག་བསམ་སོང་ར། དངོས་གནས་དེ་ངའི་བསམ་བློ་དེ་འགྲུབ་སོང་ད། ད། སྔོན་མ་ང་ཚོ་དེ་ག་རེ་ཟེར། མཛད་སྒོ་ཐ་མ་གཉིས་ཟིན་ང་ཚོ་དེ་ལ་དེ་ཡིན་ར། དེ་དཔེ་ཡར་མར་དེ་མཐོ་ལོས་དཔེ་མང་པོ་འདུག་ར། ཡིན་དུས་སྐབས་སུ་ད་དེ་རིང་དེ་ལ་དཔེ་གཙང་མ་བཟོ་ན་ག་རེ་ཟེར་དེ་ཡག་པོ་ངོས་མཉམ་པོ་བྱས་ན་དཔེ་ཡག་པོ་བཟོ་གི་འདུག་ད། དེ་ནས་ཡར་ཅིག་ཡུ་ར་བཟོ་ཤག་ད་དེ་དཔེ་ཡག་པོ་བཟོ་གི་འདུག་ཝའོ། དངོས་གནས་ཡག་པོ་ཆགས་ཤག་ད་ཡར་རྒྱས་བཏང་ཤག་ད་ར་དེ་ནས་རེད་ཤག་ར། དེ་དངོས་གནས་གཙུག་ལག་ཁང་། གཙུག་ལག་ཁང་འདི་དོ། ང་ད་ལོ་ག་རེ་ཚོར་སྣང་བྱུང་སོང་ལབ་ན་ར། གཙུག་ལག་ཁང་འདི་ཏོག་ཙམ་ཅིག་རྒྱ་ཆེན་པོ་ཡོད་ན་འགྲིག་ས་རེད་ཚོར་སྣང་ཅིག་བྱུང་སོང་། ག་རེ་བྱུང་སོང་ལབ་ན། ང་ཚོ་རྒྱལ་བ་ཡིད་བཞིན་ནོར་གྱི་ནས་འཁྲུངས་སྐར་ཉིན་མོ་དེ་ལ་ར། ང་ཚོ་མ་ཤོང་ན་ཕྱི་ལོགས་ལ་ཐ་མ་གཉིས་ཤིག་དེ་འདྲ་དེ་སྐོར་ལས་ཆགས་སོང་ར། ཡིན་དུས་སྐབས་སུ་ལ་ང་ཚོ་གཙུག་ལག་ཁང་འདི་དཔེ་ཆེན་པོ་ཡོད་ན་འགྲིག་ས་རེད་བསམ་སོང་། དེ་ཡང་འདི་སྒང་ལ་ཡང་ཐོག་ས་ཆེན་མོ་ཞིག་དེ་འདྲ་ཡོད་ན་བསམ་སོང་ར། དེ་སྒང་ལ་དེ་ངོས་མཉམ་པོ་བྱས་སོང་ན་ཡག་པོ་འདུག་བསམ་སོང་ར། དངོས་གནས་ངོས་མཉམ་པོ་བཟོས་ཤག་དཔེ་ཡག་པོ་འདུག་དེ་ཡང་དཔེ་རྒྱ་ཆེན་པོ་བཟོས་ཤག་ང་ཚོ་མོ་ཊ་བཞག་ས་དེ་མེག་ལོར་གན་ཇི་ག་ཅི་མོ་ཊ་བཞག་ས་ད་དེ་སྒང་ལ་ཕ་ཡི་གི་དེ་སྒང་ལ་འགྲོ་ཡིན་པ་ཁ་སང་ཡང་ཡོད་ཞེས་སྐད། ཨོ་ཡོད་ནི་ནོ། སི་ཅེ་དུ་ལ་ཝེ་ཝེ་རིན་ཅེ་དུ། ཡར་མོ་ཝེ། ང་དེ་ལ་བརྙན་ཐུང་བཟོ་དེ། ང་ན་ཨེ་དེ་ས། འོ་ན་ཕྱི་གི་ལུང་པ་འོང་ག་ནི་གཏོང་ཤོ། དེ་ས་ཝེ། འོ་ས་ཕྱི་གི་ལུང་པ་འོང་ག་གཏོང་ཤོ་རེ། ད་མོ་ཤོ་ཝེ་གེ་ལ། ཨ་ཙ་ཆེ་ཨོ་ས། ཨ་ཙ་ཆེ་ཨོ་ཡ། འོ་དོང་བ་ནེབ་ཏོང་ནེབ་ཏོང་ཡ་ཨོ་ས། ཨོ་ས་ཡ་ཀོ་སོང་ཡ། ང་ད་དེ་ལ་བརྙན་ཐུང་བཟོ་དེ་ཡིན་པ། ང་རང་ག་རེ་ཚོར་ཡོང་གི་འདུག་ལབ་ན་ར། དེ་རིང་ང་མེག་ལོར་གན་ཇི་ལ་དང་པོ་ཐེངས་དང་པོ་སླེབས་ཀྱི་འགྲོ་ཚོར་སླེབས་ཀྱི་འདུག་ད་དེ་ནི་མཐོང་ར། དེ་ནམ་རྒྱུན་ང་ཚོ་དེ་ནས་ཁ་ཐུག་ཁོ་རང་འགྲོ་བཞག་གི་ར། དེ་རིང་བྱས་ན་འདི་ལ་ང་ཚོ་དངོས་གནས་ང་དེ་རིང་འདི་ལ་ཐེངས་མ་དང་པོ་སླེབས་ཀྱི་འགྲོ་ཚོར་སླེབས་ཀྱི་འདུག་ད་དཔེ་ཡག་པོ་མཐོང་འདུག जिंदगी बहुत कीमती है। उसके एक एक पल को खुलकर जियो। क्या पता मौत कब आ जाए। जिंदगी बहुत कीमती है। ཡག་པོ་འགྲིག་མི་དེ། ཚོང་ཡག་པོ་འགྲིག་མི་དེ། ལ། ས་ག་ལེན་ལ་ཕིང་། མི་ཡོད་མང་པོ་སླེབས་དུས་ཞག་མ་ཨེམ་ཊི་ནང་ལ་ཡི་གེ་རོགས་འདུག་དེ་རིང་འདི་ལ་ང་ཚོ་མེག་ལོར་ལ་ཨེམ་ཊི་ནང་སླེབས་ཀྱི་རོགས་འདུག་ལྡི་ལི་ལ། Hello guys. नमस्ते। Please like and subscribe. ག་ཅི་ངོ་ལོ། ཨ་ད་ཤི་མར་འདི་ག་རེ། ག་རེ། ལགས་སོ་ལ་ཤིང་ག་རེ། ལྡི་ལི་ལ་སླེབས་སོང་། ལྡི་ལི་དང་འདྲ་བོ་འདྲ་བོ་རེད་ཤག་ད། ཨིན་ཏེ་རྒྱག་པ་དེ། མི་ག་ན། Happy Christmas Day. ఏంటి నేను చెప్తా ఉంటాను నిజమే. ཡ་རོ་ཡ། ཕ་རོ་ཡོ། འཛམ་གླིང་མ་རེད། འགྲིག་གི་མ་རེད། འགྲིག་གི་མ་རེད། हाँ यार, तू ट्रैफिक है, मैं चौक पे खड़ोते हैं, थल्ले निकली आना, फंसे ना तो फंसी आना। མོས་ང་ལ་ཏེ་སྐུལ་ལ་སོང་ང་སྒུག་མ་སོང་། འདི་ནས་དྲན་པ་མོ། མོ་ཊ་དཔེ་ཞེ་ཤག་སྤྱིར་བཏང་ནི་ང་ཚོ་དེ་དཔེ་དེ་ག་ལོག་རེད། མོ་ཊ་གི་ལམ་ཁ་དེ་དཔེ་རྒྱ་ཆུང་ཆུང་ཡོད་རེད་ར། དཔེ་ཆུང་ཆུང་ཡིན་དུས་ག་སོ་མོ་དཔེ་གཟབ་གཟབ་བྱེད་ཀྱི་འདུག་ར། ང་ཚོ་ད་དེ་ལ་དཔེ་མོ་དེ་དེ་དྲ་ནས་ཨ་ནི་ད་དེ་སྒོམ་ཤེས་ར། སྤྱིར་བཏང་ད་ང་ནས་དེ་སི་ཡ་མ་ག་བ་ལ་ང་ཤེས་ཀྱི་འདུག་ལ་ནས། ཕ་གི་ང་ཚོ་ལྡི་ལི་དེ་བ་དང་ལམ་ཁ་དཔེ་ཆེན་པོ་དཔེ་མོ་ཊ་ཡ་མ་དཔེ་ཤུགས་ཆེན་པོ་འགྲོ་གི་འདུག་འོ་དེ་སྐབས་སུ་ཤེས་ཀྱི་འདུག་ར། ང་ཚོ་རྡ་རམ་ས་ལ་ཤེས་ཀྱི་མི་འདུག་ད་ང་ཚོ་ལོ་ཚར་སོང་། ད་སྐར་མ་20་འདུག་ནང་ལ་འགྲོ་ཡ་རེད། ཨ་ནི་དེ་རིང་གི་གཟའ་ཉི་མ་དེ་དེ་ག་རང་རེད། ད་ཚར་རེད། ཨ་ནི་རྗེས་ཕྱི་ནི་2026་ཤར་གི་རེད་ར། འདི་སྐབས་སུ་ཉི་མ་གཟའ་ཉི་མ་ལ་ནི་འཆམ་ཡ་རག་གི་རེད། भैया, तो भैया का दुकान का नाम है, यहाँ पे लिखा है fruit and vegetable Khan. ओ भैया, आपका सेल कैसे जा रहे हैं? बहुत बढ़िया जा रहा है, अच्छा जा रहा है। आपका लोकेशन तो बता दीजिए। हाँ, लोकेशन जोगीवाला रोड है। हाँ, जोगीवाला रोड। ད་ང་ཚོ་ཉི་མ་རྟག་པར་ང་ཚོ་དེ་ལ་ཚལ་ཉོ་ག་སླེབས་ཀྱི་ཡོད་རེད་ད། ད་དེ་ནས་ཡ། ང་ཚོ་ར་གུ་དུང་བ་ཛར་ལབ་ཀྱི་རེད་ར། གུ་དུང་བ་ཛར་ལབ་ཀྱི་རེད་ར། བོད་སྐད་ནས་གུ་དུང་བ་ཛར་ལབ་ཀྱི་འདུག་དེ་ནས་ར། འོ་དེ་ལ་འདུག་ཨ་ནི་ད་ང་ཚོ་2026་ཤར་འགྲོ་ཡོད་རེད། རྣམ་པ་ཚོ་ཚང་མ་ཡོངས་ལ་Happy New Year། ད་དེ་རྗེས་ནས་ད་བརྙན་ཐུང་ག་ཚོད་བཟོ་འགྲོ་གི་ན་མ་སོང་རྗེས་ལ་ཡང་ལྟ་དགོས་ལྟ་གི་དེ་ཡིན་ཆེ་ཡིན་ད། Advance ལ་Happy New Year།